ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་འདྲ་དེ་རིང་ནམ་རྒྱུན་དུ་ཐད་གཏོང་དང་ཨ་ནི་ཟུར་དུ་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་ཅིག་ལ་ཨ་ནི་ང་ཚོ་མཇིང་པ་གི་དཀའ་ངལ་འཕྲད་ཡག་ཅིག་མཇིང་པ་འགུལ་སྐྱོད་རྒྱག་དུས་ད་ནས་མཇིང་པ་ན་གི་འདུག་མགོ་ཡུ་འཁོར་གི་འདུག་མར་ཉལ་དུས་མགོ་ཡུ་འཁོར་གི་འདུག་ཟེར་ཡག་ཨ་ནི་ལག་པའི་ཚིགས་ན་གི་འདུག་ཟེར་ཡག་དཔུང་པ་ན་གི་འདུག་ཟེར་ཡག་སྐེད་པ་ན་གི་འདུག་ཟེར་ཡག་པུས་མོ་ན་གི་འདུག་ཟེར་ཡག་དེ་འདྲའི་གི་གནད་དོན་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ད་ག་ནང་བཞིན་ཨམ་ཅོག་སྐད་རྒྱག་གི་འདུག་ཟེར་ཡག་འོ་དེ་འདྲ་སོང་ཙང་ང་དེ་འདྲའི་ལ་སྨན་པ་འཁྲིས་ལ་མེད་པ་ཡིན་ན་ཨ་ནི་ཐབས་ཤེས་ག་རེ་ཡོད་རེད་པས་དྲི་བ་འདི་བཏང་ཡོང་གི་འདུག་དེ་འདྲའི་སྐབས་སུ་ད་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། ཅིག་གནོད་སྐྱོན་ཁྱོན་ནས་མེད་པའི་ཐོག་ནས་ཐབས་ཤེས་ཡག་ཤོས་དེ་བོད་ཀྱི་གསོ་བ་རིག་པའི་ཨ་ནི་ལམ་ལུགས་ཀྱི་སྒང་ནས་ཞུས་པ་ཡིན་ན་ཨ་ནི་འདི་རེད། ད་རྣམ་པ་ཚོ་ཚུར་ཕེབས་དང་། དང་པོ་དང་རྐྱང་ཨ་ནི་སྣུམ་འདི་འདྲའི་གྲ་སྒྲིག་ཆོག་རེད། བོད་ཀྱི་གསོ་བ་རིག་པའི་སྨན་རྩིས་ཁང་དུ་བཟོ་སྐྲུན་ཞུས་པའི་སྣུམ་འདི་སྣུམ་ཨ་གར་བདེ་སྟེར། གཉིས་པ་འདི་ང་ཚོ་ཡིན་ན་རས། འགྱིག་མེད་པའི་ད་ཨིན་ཇིའི་སྐད་ཞུས་པ་ཡིན་ན་ཀོ་ཊན། ཀོ་ཊན་གྱི་རས་འདི་འདྲའི་གྲ་སྒྲིག་ཆོག་རེད། དེ་ནས་རྩམ་པ། ང་རང་ཚོ་རྩམ་པ། རྩམ་པ་གྲ་སྒྲིག་ཆོག་རེད། ད་རབ་ལ་བྱུང་ན་རྩམ་པ་ཡག་ཤོས་རེད། རྩམ་པ་ཆོག་རེད། ཨ་ནི་འདི་མཚལ་རླངས། མཚལ་རླངས་འདི་འདྲའི་གྲ་སྒྲིག་ཆོག་རེད། ད་འདི་འགྱེལ་ཡོད་པ་ཡིན་ན་ཨ་ནི་ལས་ཀ་འདི་ཚར་གྱི་ཡོད་རེད། དེ་འདྲ་སོང་ཙང་ད་འདི་ངས་བཟོ་སྟངས་འདི་རྣམ་པ་ཚོ་ལ་གསལ་པོ་ཞེ་པོ་ཅིག་ལབ་ཀྱི་ཡིན། ཨ་ནི་རྣམ་པ་ཚོས་འདི་ཨ་ནི་ཐུགས་ལ་འཇགས་རོགས་གནང་ཞུ། ལགས་སོ། ད་ངས་བེད་སྤྱོད་བྱེད་སྟངས་སྟོན་གྱི་ཡིན། ད་གིན་རྩམ་པ་འདི་ངས་ཁ་ཕྱེ་རེད། ཁ་ཕྱེ་ནས་འདི་ལ་བླུགས། འདི་ནང་ལོགས་ལ་རྩམ་པ་སྦ་ར་དོ་བླུགས་ན་འགྲིག་གི་རེད། སྦ་ར་དོ་གི་ཚད་ཅིག་སྦ་ར་དོ་གི་ཚད། སྦ་ར་1 གི་ཚད། ད་སོ་སོའི་གཟུགས་པོའི་གནས་བབ་ལ་ལྟ་ཡ་རེད་བ། དེ་འདྲའི་ཞིག་བླུགས། ཨ་ནི་དེ་ནས་ག་རེ་བྱེད་དགོས་རེད། སྣུམ། ད་སྣུམ་འདི་ལ་ང་ཚོ་སྨན་རྩིས་ཁང་གི་སྣུམ་འདི་བྱུགས་ནའི་འགྲིག་གི་རེད། འདི་ལ་སྤྲད་ཡ་དེ་ལ་ང་རང་ཚོ་ཟ་སྣུམ་བྱུགས་ནའི་འགྲིག་གི་རེད། ཁྱད་པར་ཡོད་མ་རེད། ཨ་ནི་སྣུམ་འདི་འདི་ལ་མི་ཉུང་ཙམ་ཞིག་སྤྲད་འོ་ད། འདུག་སྤྲད་འོ། སྣུམ་འདི་མ་ཉུང་ཙམ་ཞིག་སྤྲད་འོ་འདུག་སྤྲད་ནས་ཨ་ནི་སྣུམ་འདི་ཁོ་ལ་ཡག་པོ་བྱས་ནས་དཀྲུག་དཀྲུག་བཏང་དགོས་རེད། ལགས་སོ། ད་ད་གིན་སྣུམ་བླུགས་ནས་རྩམ་པ་འདི་ད་ད་ལྟ་འདི་དཔེ་ཕྱེ་མར་ཆགས་བསྡད་ཡོད་རེད། ཕྱེ་མར་ཆགས་སོང་ཨ། ད་འདིའི་ནང་ལ་སྣུམ་བླུགས་ནའི་འགྲིག་གི་རེད། མར་ཁུ་བླུགས་ནའི་འགྲིག་གི་རེད། མར་བླུགས་ནའི་འགྲིག་གི་རེད། མདོར་བསྡུས་ནས་ཞུས་པའི་ནམ་རྒྱུན་ང་རང་ཚོ་ཚོགས་བཟོ་གི་ཡོད་ཨ། འོ་ཚོགས་བཟོ་ཕྱེ་མར་བཟོས་འོ་ད་ཆུ་རྩ་བ་རང་ནས་བླུགས་རྒྱུ་ཡོད་མ་རེད། འོ་ད་འདི་འདི་འདྲའི་ཟེར་ད་དཔེ་སྐམ་ལ་སྙོམས་པོ་ཞིག་བཟོས། འོ་ལགས་སོ། ད་འདི་ཚར་སོང་ན། ཕྱེ་མར་དེ་བཟོས་ཚར་སོང་ན་ཨ་ནི་ག་རེ་བྱེད་དགོས་རེད། ཨ་ནི་རས་ཁུག་ནང་བླུགས་དགོས། ད་རས་ཁུག་འམ་རས་དེ་ནང་བླུགས། ད་ངས་དེ་རས་ཁུག་རེད། ཨ་ནི་རས་ལེབ་ལེབ་བྱུང་ནའི་འགྲིག་གི་རེད། རས་ལེབ་ལེབ། ཨ་ནི་འདི་ནང་ལ་ཏོག་ཙམ་བླུགས་དགོས། ད་ཏོག་ད་ཕྱེ་མར་དེ་ཚང་མ་རས་ཁུག་ནང་ལ་བླུགས་ཚར་སོང་ན་ཡིན་གཅིག་མིན་གཅིག་འདི་ཡག་པོ་བྱས་ནས་བསྡམས། ཁ་དེ་ཡག་པོ་བྱས་ནས་བཙིར་དགོས། ད་ཁ་དེ་ཡག་པོ་བྱས་ནས་ཏོག་ཙམ་བསྡམ་དགོས་ཀྱི་ཡོད་རེད། འོ་ད། རས་དེ་རིལ་རིལ་བཟོས། ཁ་དེ་བཏུམ། ཨ་ནི་ད་འདི་འདྲས་ཆགས་ཚར། ད་འདི་ག་རེ་བྱེད་དགོས་རེད་པས། ད་འདི་ཨ་ནི་ཟུར་གཅིག་ལ་བཞག་ས་ཆ་གཙང་མ་གཅིག་ནང་ལ། ད་སོ་སོ་སྣུམ་ཡང་བསྐྱར་ང་ཚོ་གི་མཚལ་རླངས་བག་ལེབ་སྲེག་ས་གི་སླ་ང་གང་རུང་གཅིག་ནང་ལོགས་ལ་སྣུམ་བླུགས། སྣུམ་ཐུར་མ་གསུམ་བཞི་ལྔ། འོ་དེ་འདྲའི་ཞིག་བླུགས། ཨ་ནི་ཁོ་ཐབ་སྒང་ལ་མེ་ཆུང་ཆུང་བཏང་། མེ་ཆུང་ཆུང་བཏང་ནས་ག་རེ་བྱེད་དགོས་རེད་པས། ཨ་ནི་འདི་ནང་ལ་སྣུམ་ཡོད་ཡོད་རེད་བ། ཨ་ནི་ཁོ་སྒང་དུ་བཞག་རེད་ད། ཚ་པོ་ཆགས་རེད་བ། ཚ་པོ་ཆགས་ཚར་སོང་། ཨ་ནི་སོ་སོ་གི་གཟུགས་པོ་ལ་བལྟ་དགོས་རེད། ག་པར་བྱེད་དགོས་རེད། གལ་སྲིད་རྐང་པ་དང་པུས་མོ་སྐེད་པ་དེ་འདྲའི་དང་འདྲ་ཡིན་ན་ཨ་ནི་འདུག་ལྟ་དགོས། དེ་ལ་ཚ་ལོས་དེ་ལ་ལྟ། ཡང་ལག་པ་དང་དེ་འདྲ་བྱེད་ཡ་ཡིན་ན་རྐང་པའི་མཐིལ་དེ་འདྲ་བྱས་ན་དེ་ལྟ་ན་འགྲིག་གི་རེད། དེ་སོང་ཙང་འདི་པགས་པ་མཐུག་པ་ཡོད་རེད། འདི་པགས་པ་སྲབ་པ་ཡོད་རེད། འདི་ལ་འགྲིག་ས་རེད་བསམ་ན་རྐང་པ་འདི་ཚོ་ལ་འགྲིག་རེད། ད་མཇིང་པ་དང་ཨམ་ཅོག་འདི་འདྲ་བྱེད་ཡ་ཡིན་ན་དེ་ལ་བྱེད་དགོས་འདུག་ཚ་ལོས་དེ་འདུག་ལྟ། ད་ཚ་ལོས་དེ་ལ་འགྲིག་ས་རེད་བསམ་སོང་ན་ཨ་ནི། ད་འདི་ག་འདྲས་བྱེད་དགོས་ལབ་ན་སྣུམ་ནང་ལ་ཚ་པོ་བཟོས་ཚར་སོང་ན་ཨ་ནི་གལ་སྲིད་སྐེད་པ་ལ་དཀའ་ངལ་འདུག་ཟེར་མཁན་དེ་ཚོ་ལ་སྐེད་པ་འཆུས་ཟེར་མཁན་དེ་ཚོ་ལ་ཨ་ནི་འདི་ཚ་པོ་བཟོས་ནས་སྐེད་པ་སྒང་ལ་དགོང་དག་ཉལ་ཁ་ལ་ང་ལ་སྐར་མ་2-3 དེ་འདྲའི་ཚ་པོ་བྱས་ནས་སྦྱར་དགོས་རེད། སྒལ་ཚིགས་སྒང་དེ་ལ་སྒལ་ཚིགས་སྒང་ལ་ཡར་མར་ཚ་པོ་དྲུད་འགྲོ་འདུག་འདུག་ཟེར་ད། འོ་དེ་འདྲའི་བྱེད་ད་ཡག་པོ་ཕན་གྱི་རེད། ཡང་མཇིང་པ། ཏུ་ཏུ་བྱེད་དུས་ནི་མཇིང་པ་ལ་ཟུག་བརྒྱབ། མར་ཉལ་དུས་ཙ་ནས་མཇིང་པ་མགོ་ཡུ་འཁོར། མགོ་ཡུ་འཁོར་བྱེད་ཀྱི་འདུག་ཟེར་མཁན་དེ་ཚོ་ལ་ད་མཇིང་པ་གི་སྐྲ་མཚམས་ནས་ཨེ་ནི་སོག་པ་གི་བར་བར་དུ་འོ་འདི་ཚ་པོ་བཟོས་ནས་འདུག་ ཚ་པོ་བཟོས་འགྲོ་བར་ཚིགས་རེ་རེ་སྒང་ལ་འདུག་སྐར་མ་1་སྐར་མ་2་བཞག་བར་ཚིགས་རེ་རེ་སྒང་ལ་འདུག་ས། ཨིན་ད་ག་ནང་བཞིན་གྱི་མཇིང་པ་གི་ཟུར་གྱི་སྤུ་སྐོར་ར་རྒྱག་རྒྱུ་ཡོད་རེད་པ། འོ་སྟག་ཟུར་སྤུ་དཀྱིལ་ལབ་རེད། འོ་དེ་ཚོ་ལས་ཕར་འདུག་སྦྱར་དགོས་འདུག་འདུག་སྐར་མ་1་སྐར་མ་2་ཚ་པོ་སྦྱར་དགོས། ད་ག་ནང་བཞིན་འདི་འདུག་སེ་ད་སྐར་མ་1་སྐར་མ་2་སྦྱར་དགོས། ད་མི་གཞན་དག་ཅིག་བྱེད་པར་འདི་མར་ཉལ་ནས་བྱས་ནའི་འགྲིག་གི་རེད། ཡང་ཙོག་ཙོག་བསྡད་ནས་བྱས་ནའི་འགྲིག་གི་རེད། ཙོག་ཙོག་བསྡད་པ་ཡིན་ན་ཁྱབ་རྒྱུ་ཡོད་མ་རེད། དེ་རེད། ཡང་ཨམ་ཅོག་སྐད་རྒྱག་གི་འདུག་ཨམ་ཅོག་གོ་གི་མི་འདུག་ཟེར་མཁན་དེ་ཚོ་ལས་ད་ཨམ་ཅོག་གི་ཉེ་འཁོར་དེ་ཚོ་ལ་འདུག་སེ་ད། འདུག་སེ་སྦྱར་སོང་ན་ཞེ་པོ་ཡག་པོ་ཕན་གྱི་རེད། ད་ག་ནང་བཞིན་གྱི་ད་ཚིགས། ཚིགས་ལབ་རེད་པ། གྲོང་གོའི་ཚིགས། འོ་འདི་ལ་ཟུག་རྒྱག་གི་འདུག་ཨ་འདྲས་བྱེད་དུས་དཀའ་ལས་འདུག་ཅ་ལག་རྒྱག་དུས་དཀའ་ལས་འདུག་ཅ་ལག་འདུག་སེ་བྱས་ན་ཟུག་རྒྱག་གི་འདུག་ཟེར་མཁན་དེ་ཚོ་ལ་ད་འདིའི་དགོང་དག་ཚ་པོ་བཟོས་འདུག་འདུག་འདུག་ཚིགས་ཀྱི་ཟུར་ཚང་མ་ལ་འདུག་སྦྱར་དགོས་རེད། འདུག་འདུག་སྦྱར་དགོས་དཔེ་ཡག་པོ་ཕན་གྱི་རེད། ད་ག་ནང་བཞིན་གྱི་ཊེ་ནིས་ཨེལ་བོ་ལབ་འདུག་གྲོ་མོ་ལ་ཟུག་རྒྱག་གི་འདུག་དེ་ཚོ་ལས་འདུག་སྦྱར་དགོས། ད་འདི་འདུག་ཨེ་ནི་དཔུང་པ་ལ་དཀའ་ངལ་བྱུང་ཡོད་དེ་ངས་དེ་ཚོ་འདུག་སྦྱར་དགོས། ད་འདི་གི་དེ་ད་ག་ནང་བཞིན་གྱི་པུས་མོ། དཔྱི་མིག་རྐང་པའི་ལོང་ཚིགས། རྐང་པའི་ཚིགས། འོ་དེ་ཚོ་ཚང་མ་ལ་འདི་སྦྱར་སོང་ན་ད་འདི་ཧང་སང་ཡང་ཕན་པོ་ཡོད། ལྷག་པར་དུ་གཉིད་མ་ཁུག་མཁན་ཚོ་ལ། རྩི་ཙུག་ཚོང་མ། ཨེ་ནི། བྲང་གཞུང་དཀར་ནག་གི་མཚམས་དང་ཚིགས་པ་དྲུག་པ་བདུན་པ་དེ་ཚོ་རླུང་གསང་རེད། དེ་ཚོ་བསམ་ནི་ལག་པའི་མཐིལ། རྐང་པའི་མཐིལ། འོ་དེ་ཚོ་ལ་སྣུམ་ཚ་སུ་སུ་བྱ་བ་ཅིག་གི་འདུག་སེ་ཚ་པོ་བཟོས་དང་གཉིད་ཡག་པོ་ཞེ་པོ་ཁུག་གི་རེད། ད་འདི་ཨེ་ནི་སོ་སོའི་ནང་ལ་མི་ཚང་མ་ལ་ཡོད་རེད། ད་རྩམ་པ་མེད་པ་ཡིན་ནའི་ཡང་ཨེ་ནི་ང་ཚོ་གི་ས་ཕག་དམར་པོ་ཞིབ་ཞིབ་བཟོས་ནས་བྱས་ནའི་འགྲིག་གི་རེད། ཡང་ཡོས་བརྔོས་པའི་བྱེ་མ། ཆུ་ནང་གི་བྱེ་མ་དེ་ལས་ཡོས་བརྔོས་པའི་བྱེ་མ་དེ་ཡག་པོ་རེད། ཡང་འདི་མེད་པ་ཡིན་ན་བྱེ་མ་ཙི་ཙི་གི་ཁུང་ནང་ནས་བཏོན་པའི་ས་སྐམ་པོ་ཞིག་ཡིན་མདོག་ཁ་པོ་བྱེད་པ། འོ་འདི་བྱས་ནའི་འགྲིག་གི་རེད། འོ་འདི་སོང་ཙང་འདི་འདྲའི་བྱས་ནས་ཁ་ཅིག་གིས་ཆུ་ལ་བྱེད་ཀྱི་འདུག་འགྱིག་དམ་ནང་ལ་ཆུ་ཚ་པོ་བླུགས། འདི་གིས་གནས་སྐབས་གནས་ཀྱི་ཕན་གྱི་རེད་མ་གཏོགས་མཐར་ཐུག་དེ་ཚོའི་གྲངས་ཀྱི་གནོད་དེ་ག་ཟེར་ན་ཆུ་གི་ངོ་བོ་དེ་རང་བསིལ་བ་རེད། འོ་ཁོ་ལ་ངོ་བོ་དེ་དྲོད་ཀྱི་ནུས་པ་ཅིག་དགོས་ཀྱི་ཡོད་རེད། ད་རང་བཞིན་ཁོ་རང་ལ། འོ་དེ་འདྲ་སོང་ཙང་དེ་འདྲའི་བྱས་པས་འདི་ལ་ཧོར་གྱི་མེ་བཙའ་ཟེར། ང་ཚོ་ཡིན་ན་ཧོར་གྱི་མེ་བཙའ་འདི་ཆེན་པོ་ཧོར་གྱི་ལུང་པ་ནས་དར་བའི་ཧོར་གྱི་མེ་བཙའ་ཟེར། ད་འདི་ཞེ་པོ་ཡག་པོ་ཡོད་རེད། དེ་འདྲ་སོང་ཙང་རྩ་ཁ་གི་ན་ཚ་རླུང་གི་ན་ཚ་འོ་དེ་ཚོའི་རིགས་ལ་ཧང་སང་ཕན་པོ་ཡོད་རེད། རྣམ་པ་ཚོས་སྨན་པ་དགོས་ཡ་ཡོད་མ་རེད། སོ་སོའི་ནང་ལ་གནང་དང་ན་ཚ་ཆུང་ཙག་ཆུང་ཙག་ལ་ཧང་སང་ཡང་ཕན་པོ་ཡོད་རེད་ཞུ་ཡ་ཡིན། ཨེ་ནི་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།